རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཕྱི་ལོ་2020ཟླ་བ་9པའི་ཚེས་5ཉིན་རྒྱ་གར་རྒྱལ་ཡོངས་ནང་དགེ་རྒན་ཉིན་མོ་སྲུང་བརྩི་ཞུ་གི་ཡོད། ད་རེས་ངས་དགེ་བའི་བཤེས་གཉེན་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་སྙན་རྩོམ་ཞིག་བྲིས་ཡོད་པ་དེ་དགེ་བའི་བཤེས་གཉེན་རྣམས་ལ་འབུལ་ལམ་ཞུ་རྒྱུ་ཡིན། དགེ་རྒན་ཉིན་མོའི་བསྟོད་པ། སྙིང་ནས་བརྩེ་བའི་དགེ་རྒན། གུས་ཤིང་བརྩེ་བའི་དགེ་རྒན། བཀའ་དྲིན་ཅན་གྱི་དགེ་རྒན། དགེ་རྒན་ཧ་ཅང་བཟང་ངོ་། སློབ་གྲྭ་སླེབས་པའི་རྗེས་སུ་སློབ་མ་ཡོངས་རྫོགས་ལ་རུ། ཤེས་ཡོན་གནང་མཁན་ཐོག་མར་དེ་ནི་དགེ་རྒན་ཡིན་ནོ། ཤེས་ཡོན་སྦྱོང་ས་དེ་ནི་དགེ་རྒན་རྣམ་པ་ཡིན་ནོ། དགེ་རྒན་རྣམ་པ་མེད་ན་ང་ཚོར་ཤེས་ཡོན་རག་མེད། རྒྱ་གར་སྲིད་འཛིན་ཐོག་མར་དགེ་བའི་བཤེས་གཉེན་ཁོང་གིས་ལོ་ལྟར་དྲན་རྟེན་ཆེད་དུ་དགེ་རྒན་ཉིན་མོར་སྲུང་བརྩི་ཞུ། སློབ་ཚན་འདྲ་མིན་སྣ་ཚོགས། དགེ་རྒན་ཧ་ཅང་མང་པོ། སློབ་ཚན་རེ་རེ་ཁྲིད་ནས་མི་ཚེ་སྐྱེལ་ཐབས་གནང་སོང་། ཝུ་ཧན་བྱུང་བའི་ནད་ཡམས། ཏོག་དབྱིབས་ནད་ཡམས་དེ་ཡིན། སློབ་གྲྭ་ཡོང་བཅུག་མེད་པས་དྲ་ལམ་སློབ་ཁྲིད་གནང་སོང་། དགེ་རྒན་དགེ་ཆེ་རྣམས་ཀྱིས་ཚོགས་འདུ་གང་མང་ཚོགས་ནས་ཕྲུ་གུའི་ཤེས་ཡོན་ཐོག་ལ་བསམ་བློ་གང་མང་བཏང་གིས། དགེ་རྒན་རྣམ་པ་ཡོངས་ཀྱིས་ཤེས་ཡོན་འཐུས་ཤོར་མ་འགྲོ་ཆེད་ཐབས་ཤེས་འདྲ་མིན་བཏོན་ཏེ་ཕྲུ་གུ་སློབ་སྦྱོང་སྤྲད་ཀྱིས། དགེ་རྒན་རྣམ་པ་ཡོངས་ཀྱིས་ང་ཚོར་ཤེས་བྱ་སློབ་པར་བྱས་ཙང་དགེ་རྒན་རྣམས་ལ་ཐུགས་རྗེ་ཆེ་གནང་ཞུ་རྒྱུ། དེ་རིང་དགེ་རྒན་རྣམ་པ་ཡོངས་ལ་དེ་རིང་དགེ་རྒན་ཉིན་མོ་ཉི་མ་སྐྱིད་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ།